གསུམ། བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་རིང་ཞུ་ཡ་འདི་ལ་ཡ་ད་ལན་ང་ཚོ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་ཐོག་ནས་ཅིག་བོད་མི་སྒེར་ལངས་ཆེན་མོ་གི་ལས་འགུལ་ཅིག་འདུག་སེ་ད་སྤེལ་གྱི་ཡོད་རེད། ལས་འགུལ་འདི་སྔོན་མ་དང་མ་འདྲ་བའི་ལས་འགུལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད་རེད། སྤྱིར་བཏང་ནས་ལས་འགུལ་ང་ཚོ་མ་འདྲ་བ་སྣ་ཚོགས་ཤིག་སྤེལ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལས་འགུལ་འདི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་རེད་ལ། དམིགས་ཡུལ་ཡིན་ནའི་ག་ལ་གང་འཚམ་ཆེན་པོ་ཟིན་བཞག་རྒྱུ་གི་ལས་འགུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་རྒྱལ་ཁབ་ག་འདྲ་ཅིག་ནས་རྒྱལ་ཁབ་གཅིག་གི་འོག་ལ་ཤོར་བསྡད་པའི་སྐབས་ལ་ཡ་ཅིག་དུས་ཚོད་ཅིག་དུས་ཚོད་ངེས་གཏན་ཞིག་སྒང་ལ་ཡ་ཏག་ཏག་ཅིག་ལངས་ཐུབ་པ་དེ་འདྲ་བྱུང་ཙང་རྒྱལ་ཁ་ཐོབ་པ་མང་པོ་བྱུང་ཡོད་རེད། སོང་ཙང་ད་ང་ཚོ་ཡིན་ནའི་ད་ལན་དུས་ལ་བབས་བསྡད་ཡོད་རེད། དུས་ཚོད་ལས་ཀ་ག་འདྲ་བྱས་པ་ཡིན་ན་དུས་ཚོད་བབས་ཡ་ཡོད་རེད་དེ། ད་ལན་གྱི་དུས་ཚོད་འདི་ད་གཉན་འཕྲང་ཅན་གྱི་དུས་ཚོད་རེད། ཛ་དྲག་གི་དུས་ཚོད་རེད། སོང་ཙང་བོད་མི་ཚང་མ་ད་ལན་སྐད་ཤུགས་གཅིག་ཏུ་སྒྲིལ་བྱས་ང་ཚོ་རྒྱབ་ལ་ཡ་ད་ལངས་བྱས་ང་ཚང་མ་དངོས་གནས་བོད་མི་སྒེར་ལངས་ཆེན་མོ་འདི་དངོས་གནས་རང་སྔོན་མ་59གི་སྤྱི་ཟླ་3པའི་ནང་ལ་ཡ་བྱུང་བ་ནང་བཞིན་ཞིག་ད་ལན་ང་ཚོ་འདི་ལ་ཡ་འདུག་སེ་འགོ་འཛུགས་ཞུས་བྱས་འདི་ལ་ཡ་ནུས་པ་ཐོན་པ་ཅིག་བཟོ་ཡ་ལ་ང་ཚང་མ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཡ་ཡིན། སོང་ཙང་རྣམ་པ་ཚང་མ་ད་ལན་གྱི་དངོས་གནས་ལས་འགུལ་འདི་ནང་མཉམ་ཞུགས་བྱས་བྱས་ང་ཚོ་ཚང་མ་ཡ་ཅིག་རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་ལ་ཡ་དངོས་གནས་བོད་པ་ཅིག་བསམ་བྱས་ཤ་ཁྲག་གཅིག་པའི་གི་ད་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཅིག་འབོད་སྐུལ་དུ་ཞུ་གི་ཡོད་ལ། ཚང་མའི་ངོས་ནས་ད་ལན་འདི་ལ་མཉམ་ཞུགས་གནང་རོགས་གནང་ཅེས་འབོད་སྐུལ་ཞུ་གི་ཡོད་ཅེས་ལོངས་ཤོག་ཞུ་ཡ་ཡི་མཐའ་མ་དེ་ལ།